དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཞབས་ལ་ཟུང་དུ་འབྲེལ་བའི་རྣལ་འབྱོར་གྱིས། ཡོངས་འཛིན་དབྱེར་མེད་རྟག་ཏུ་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ལ། ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག། ཀུན་ནས་བསླང་ཞིང་ཀུན་གྱི་ཐུགས་ཀ་ནས། དྲག་པོའི་ཕྱོགས་སུ་དཔལ་ལྡན་ཆོས་འབྱུང་ལྟར། ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་གྲགས། ཟག་མེད་བདུད་རྩིའི་ཆུ་རྒྱུན་ཐུགས་ཀར་ཞུགས། ལྷན་སྐྱེས་ཐིག་ལེའི་རྟགས་མཚན་ཟབ་མོ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དང་། མི་ཕམ་ཀུན་གྱི་ཡང་དག་དོན་སྟོན་པ། ཀུན་གྱི་ངོ་བོ་གུ་རུ་འཇམ་དབྱངས་ཀྱི། གསལ་བར་གསུངས་ནས་ཚིག་སྦྱོར་ལེགས་སྦྱར་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། བླ་མའི་ཞབས་ལ་གསོལ་བ་འདེབས། ཞབས་ལ་ཟུང་དུ་འབྲེལ་བའི་རྣལ་འབྱོར་གྱིས། ཡོངས་འཛིན་དབྱེར་མེད་རྟག་ཏུ་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ལ་འཁྲིལ་ཏེ། ཞལ་ཕྱག་ཡོངས་སུ་རྫོགས་པའི་དཀོན་མཆོག་གསུམ། དཔལ་ལྡན་བླ་མའི།